ལྷག་དཀར་བཟང་། ཨ་ནི་ད་ད་རེས་ངེད་ཀྱི་དེ་ག་རེ། ང་ཚོ་ཁ་སང་ད་ལྟ་དེ་བོད་ལགས་སུད་སི་གི་བོད་ལགས་ད་ལྟ་ནོ་བེལ་གཟེངས་རྟགས་དུས་ཆེན་སྐབས་དེ་ལ་ང་ཚོ་བོད་པའི་ཁྲོམ་ཡོད་རེད་ར། དེ་དུས་ངེད་ཀྱི་དེ་ཅ་ལག་འདི་ཉོས་པ་ཡིན། ཅ་ལག་དེ་ལ་མིག་འདུག་སེ་ལྟ་ན་ཁྱེད་རང་ཚོ་བསམ་པ་ལ་འདི་ལ་གོང་ག་ཚོད་རེད་བསམ་གྱི་འདུག་གས། སྒོར་མོ། དཔེ་ཤ་ཚ་པོ་འདུག་དེ་སྙིང་རྗེ་དྲགས་འདུག་ཆུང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 ་། སྒོར་མོ་དེ་རེད་ཤག་མ་རེད། ད་དང་པོ་འདི་ལབ་དགོས་ར། ག་རེ་འཇོག་ཚ་པོ་བྱས་རེད་ལབ་དགོས། ད་རིང་ང་འདི་བི་ཌིའོ་བཟོ་ཡ་དོན་དག་གཅིག་ད་འདི་ཡིན་ཏེ། ཆོབ་ཚ་པོ་འགྲོ་ག་ལབ་དགོས་རེད། ཆོབ་འདྲ་པོ་རེད་ཤག་མཉམ་དུ་ར། བཙོང་མཁན་དེ་ཁོ་རང་ཚོ་ད་ལྟ་དེ་ཕལ་ཆེར་ཇེ་ནི་ཝ་ནས་རེད་ཤག་ཕོ་གསར་གཉིས་འདུག་ཨ་ནི་ཁོང་ཚོ་ཅ་ལག་ར་དཔེ་སྙིང་རྗེ་པོ་དེ་འདྲ་མང་པོ་འདུག་ད་ལྟ་ལོ་གསར་ལ་དགོས་ཡ་ཅ་ལག་དེ་འདྲ་ཡོད་བ། ད་ལྟ་ཞྭ་དཀར་དེ་འདྲ་ཀ་ཡི་དེ་འདྲ་དཔེ་མང་པོ་འདུག་མདའ་འཕེན་འདུག་ཨ་ནི་ཆུ་ལོག་སྙིང་རྗེ་པོ་དེ་འདྲ་འདུག་ར། ཨ་ནི་ཅ་ལག་དེ་ང་ཚོ་དང་པོ་མཐོང་ཡ་ད་མཐོང་སོང་། ཨ་མ་སྙིང་རྗེ་ལ་བསམ་སོང་ར། ངའི་གྲོགས་མོ་ཁོང་ཚོས་ལབ་སོང་། དེ་སྙིང་རྗེ་པོ་འདུག་ཨ་ལབ་སོང་ལ་མིག་ལྟ་ལྟ་ཕྱིན་དེ་ཡིན་པ། དེ་ནས་ད་དུང་གཞུག་གུ་དེ་བར་ལྟ་དུས་བསྡད་ཤག་མི་དེ་འདྲ་མང་པོ་དེ་ལ་ལྟ་ལྟ་བྱས་ད་བྱེད་ཀྱི་འདུག་གཞུག་གུ་ལ་བལྟས་ནས་དེ་ད་དངོས་གནས་སྣང་བ་འགྲོ་ར། ཨ་ནི་ཕ་གིར་ད་ལྟ་དེ་བཙོང་མཁན་ཁོང་ཚོ་རྩར་འགྲོ་བྱས་ནས་ཅ་ལག་དེ་མིག་ཞིག་ལྟ། ཨ་ནི་སྒོར་མོ་ག་ཚོད་རེད་ལབ་ཡིན་ར། ཨ་ནི་ཁོ་རང་གིས་གོང་འདི་ལབ་སོང་། སུད་སྒོར་150་རེད་ལབ་སོང་ར། ཨ་ནི་ངེད་ཀྱིས་ཨ་ནི་གོང་ཏོག་ཙམ་བཅག་ཡ་ཡོད་མ་རེད་ལབ། ང་རང་ཚོ་ལུགས་སྲོལ་འདྲ་པོ་བརྗོད་པ་ད་ང་རང་ཚོ་ག་ལབ་དགོས་རེད། ད་གོམས་གཤིས་འདྲ་པོ་གོང་ཏོག་ཙམ་བཅག་ད་ལབ་ཡ་འདྲ་པོ་བརྗོད་པ། ཨ་ནི་ཁོ་རང་འདི་ལབ་སོང་ར། ད་ངས་ཁྱེད་རང་སྒོར་མོ་1་བཅག་དགོས་ཟེར། ང་དེ་ཆོབ་ཚ་པོ་འདྲ་ཞིག་མཐོང་སོང་། སྒོར་མོ་1་ལབ་ར། སུད་སྒོར་1་བཅག་དགོས་ལབ་ར། ངེད་ཀྱིས་དེ་གྲོགས་མོ་ལ་ལབ་ཡིན་ར། ཡ་སྒོར་མོ་1་བཅག་དགོས་ལབ་ཀྱི་འདུག་ལབ་ཡིན། ཅ་ལག་དེ་བསྟན་ཡིན་མོ་རང་ལ་ར། ལབ་སོང་། ཅ་ལག་ད་དཔེ་སྙིང་རྗེ་མོ་འདུག་ལབ་སོང་། འདི་ལབ་སོང་ར། སྒོར་མོ་1་བཅག་ན་འགྲིག་གི་རེད། སྒོར་མོ་ཏིང་བདུན་ཚར་གཅིག་བདུན་ཡོད་ར། ཁྱེད་རང་དེ་ནས་སྒོར་མོ་7་ཆག་གི་རེད། འགྲིག་གི་རེད་ལབ་སོང་ར། ཨོ་ཨའི་ཌི་ཡ་དཔེ་ཡག་པོ་འདུག་ལབ་ཡ་བྱེད་མི་འདུག་ངས་ཚོང་དཔོན་ལ་ཁོ་རང་ལབ་ཡིན། ད་དེ་ད་འོ་ན་སྒོར་མོ་7་ཆག་གི་རེད་བ་ལབ་དུས། ཨ་ནི་ཁོ་རང་དེ་སྙེམས་ཐག་ཆོད་ཤག་ར། ངས་ད་ག་སེ་ཆོབ་འདྲ་པོ་ལངས་ཡིན་ར། ཡིན་རྒྱུ་ད་སྒོར་མོ་150་སྤྲད་ཀྱི་ཅ་ལག་ཁོ་རང་རེད་ཤག་སྙིང་རྗེ་པོ་དཔེ་འདུག་ཨ་ནི་བཅག་ད་དེ་འདྲའི་ལབ་ནས་ཨུ་ཚུགས་དེ་འདྲ་བརྒྱབ་བྱས་ག་ལབ་དགོས་རེད་དེ། དེ་འདྲ་བྱས་མེད། ག་ཅི་ལབ་ན་ཁོ་རང་ཚོའི་ཅ་ལག་འདི་ད་ལུང་པ་གཞན་དག་བྱས་ནས་མངགས་དགོས་རེད། པར་སེལ་སྦྲག་གླ་སྤྲད་དགོས་རེད། ཨ་ནི་འདི་ད་འདི་མཆོད་པའི་གི་མཆོད་པ་ཕུལ་ཡའི་ཅ་ལག་ཅིག་ཡིན་དུས། ཨ་ནི་ང་རང་བསམ་སོང་ར། ཨ་མ་འདི་དཔེ་ཤ་ཚ་པོ་འདུག་ལོ་གསར་སྐབས་ལ་ཡིན་ཅོག་ཕུལ་ནའི་རེད། ཨ་ནི་ཡང་དེ་ལ་དེ་འདྲ་ཞལ་ཏོག་དེ་འདྲ་ཕུལ་ནའི་འགྲིག་ས་རེད། དེ་འདྲ་འདུག་བ། མཆོད་པ་ཕུལ་ཡ་ལ་བྱེ་རིལ་ཤིང་ཏོག་དཔེ་སྙིང་རྗེ་མོ་མཐོང་སོང་། འདུག་བ། གཅིག་ལ་ངས་ཁོང་ཚོའི་གི་དེ་ཁ་བྱང་འདི་བརླགས་སོང་། ག་ཡིན་ཟེར་ན་ཁོ་རང་གི་གཞུག་གུ་ལ་དེ་ཀར་ཅིག་སྤྲད་སོང་ར། ཡང་ཁོ་རང་ཚོ་ཚོང་ཁང་གི་ཀར་རེད་ཤག་ད་ལྟ་ཚོང་དཔོན་ལགས་ཁྱེད་རང་ཚོ་ངའི་བི་ཌིའོ་འདི་གཟིགས་པ་ཡིན་ན། སྐུ་མཁྱེན་ཁྱེད་རང་ཚོ་རང་གི་འདི་བར་ལ་ཀོ་མེན་ནང་ལ་དེ་ཁྱེད་རང་ཚོ་གི་ཊེ་ལི་ཕོན་ནམ་བར་འདི་ཁ་བྱང་བཞག་རོགས་གྱིས། ད་མང་ཆེ་ཁྱེད་རང་ཚོའི་ལོ་གསར་གྱི་གྲ་སྒྲིག་ཚར་ཡོད་ཀྱི་རེད། ཨ་ནི་ད་ངས་ད་ཞོར་ལ་དེ་ངེད་ཀྱི་ད་ལྟ་ཕྱུ་ར་བཟོས་རྒྱུ། ངས་ཁ་སང་སྤེན་པའི་དགོང་དག་ལ་རེད། ལོ་ཕུད་བཏབ་ཡོད་ར། ལོ་ཕུད་བྱས་ཨ་ནི་ཕྱུ་ར་ཅིག་བསྟན་དགོས་ར། ངེད་ཀྱི་ཕྱུ་ར་སྐམ་ཚར་ན་ཨ་འདྲ་བཞག་གི་ཡོད་དེ། དེ་ཕྱུ་ར་ལི་ཊར་4་ག་ཅིག་རེད། བེག་དེ་འདིར་ད་ཝེ་ཇི་བེག་ལབ་ནས་འདི་འདུག་ཨ། ཚལ་ཉོ་ས་ལ། ཡག་པོ་ཞེ་དྲག་འདུག་འདུག་སེ་བཞག་བཞག་ར། ཁོ་རང་ནས་ཆར་སྐམ་བཅུག་ཕྱུ་ར། ཡག་པོ་ད་འདྲ་དེ། འདི་ངས་འདི་གཅིག་མུར་དེ་ཡོད་བ། ཡག་པོ་སྐྱེར་ཤག་རྩ་བ་བཙུགས་འདུག་ཨ། ངས་ད་ལོ་ར་འདི་གསར་པ་བཏབ་ཡིན་ཏེ་འབྲུ། གྲོ། འདི་སྐྱེ་ཡོད་ན་བསམ་ས། སྐྱེ་རེད་ཤག་དེ། ཨོ་འདུག་སེ་བྱས། དེ་ནས། ད་ལགས་ཆང་སྒོ་གཅིག་ཉིན་དེ་ཉར་ནས་ཁ་སང་དེ་བཞག་ཡིན་པ། ད་ལྟ་ཉིན་གུང་དེང་སང་ཕན་ནས་ཚུར་ཉི་མ་འདང་རྒྱག་བྱས་དཔེ་ཡག་པོ་འདུག་སྒོར་གཞས་སྙིང་རྗེ་དྲགས། མེ་ཏོག་དེ་ཡ་ཡོད་སྐད་དེ་ཤི་ད། གཙང་མ་བཟོས་རན་ཤི་ད། ཡང་འདི་འདུག་ཤི་བྱེད་རན་ཤི། ལོ་མ་ག་ལ་འདྲ་འཛག་རེད་དེ་ཁོ་རང་དཀར་པོ་བྱེད་དོ། ཨ་ནི་ཅ་ལག་འདི་ལ་སྒོར་མོ་150་གི་ཅ་ལག་འདི་སྤྲད་རིན་ཆོག་ཤག་བསམ་གྱི་འདུག་ང་རང་འདི་ལ་སྣང་བ་འགྲོ་ཟེར་བ། ད་ལོ་གསར་ལ་མཆོད་པ་ཕུལ་ཡ་ཅ་ལག་གསར་པ་ཅིག་ཡོད་བསམ་ནས་དགའ་བསྡད་ཤག་ཆང་སྒོ་བཟོ་རྒྱུ་གི་ཟླ་ཉིན་འདི་བར་ངས་ཆང་སྒོ་བཟོ་རྒྱུ་བི་ཌིའོ་ཡོད་རེད། ཕྱུ་ར་བཟོ་རྒྱུ། ལོ་ཕུད་བཏབ་རྒྱུ། ཨ་ནི་དེ་འདྲས་ཀྱི་བི་ཌི་ཡོ་གཟིགས་འདོད་ཡོད་ན་ཨ་ནི་ངེས་པར་དུ་ལིང་བཞག་ཆོག་ཨ་ནི་ཕན་ཐོགས་བྱུང་བའི་རེ་བ་ཡོད། འདི་སྔོན་ལ་ངས་ཆང་ཁུ་ཐེངས་མ་གཉིས་བཟོས་བྱས་ཆང་ལངས་ཤག་ཆང་ཁུ་ཡང་ཐེངས་མ་གཉིས་རེ་ཞིག་བཏུང་ཚར་ཡིན། དཔེ་ཡག་པོ་ཆགས་ཤག་ཨ་ནི་ཕྱུར་ར་ནི་ད་ལས་སླ་པོ་རེད་བ། ཕྱུར་ར་བཟོ་ཡ་དེ་ཨི་ཛི་འདྲ་པོ་རེད་ཤག་སོ་སོས་བཟོས་ན་དེ་བློ་བདེ་འདྲ་པོ་ཞིག་འདུག་བ། གཙང་མ་འདྲ་པོ་བྱས་ར། ཨ་ནི་སྣང་བ་འགྲོ་ན་སྐུ་མཁྱེན་བི་ཌི་ཡོ་ལའིཀ་བྱས་ཤེར། ཨ་ནི་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་སབ་སི་ཀ་རའིབ་གནང་རོགས་གནང་། ཕན་ཐོགས་ཡོང་ས་རེད། ཨ་ནི་མཇུག་མ་ཡང་བི་ཌི་ཡོ་གསར་པ་གསར་པ་དེ་འདྲས་མུ་མཐུད་ནས་བཟོ་ཡ་ཡིན། རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སེམས་ཤུགས་སྤར་མཁན་རྒྱབ་སྐྱོར་གནང་མཁན་ཚང་མ་ལ་ར། ཨ་ནི་ཤེར་གནང་མཁན་ཐུགས་རྗེ་ཆེ་ཞུ་ཡ་ཡིན།